ཕྲུ་གུ་རེ་རེ་བྱས་ནས་གྲ་སྒྲིག་ཡིན་པས། སློབ་ཕྲུག་ཆ་ཚང་གྲ་སྒྲིག་རེད་བ། ཨོ་ཡ། ཁ་སང་ང་ཚོ་ཀ་ཁ་ག་ང་ཀ་ནས་ཧ་ཨ་བར་དུ་སྦྱངས་ཚར་བ། ད་དེ་རིང་ཡི་གེ་འདུག་སེ་ལྟ་ཡོང་དུས་སྐབས་ལ་ཡི་གེ་ངོ་ཤེས་པ་བྱེད་དགོས་རེད་བ། ཡི་གེ་འདི་ག་རེ་རེད། ཡི་གེ་འདི་ཀ་རེད། ཡི་གེ་འདི་ག་རེ་རེད། འདི་ཁ་རེད། ངོ་ཤེས་པ་བྱེད་ཡ་ཡིན་ད། ད་ཡི་གེ་དང་པོ་འདི། དེ་རིང་གི་ང་ཚོ་ཡི་གེ་དང་པོ་འདི། འདི་གཉིས་གཉིས་ལ་བཟོ་ལྟ་འདྲ་བོ་ཡོད་རེད། ཡིན་ནའི་ཀློག་སྟངས་ལ་ཁྱད་པར་ཡོད་རེད། ཀློག་སྟངས་གཅིག་པ་རེད་པས། ཀ་ལབ་ན་ཀ་དང་ཁ་གཉིས་ཀ་ཀློག་སྟངས་གཅིག་པ་རེད་པས། ནས། ཀ་དང་ཁ་ཀློག་སྟངས་གཅིག་པ་རེད་པས། མ་རེད། མ་རེད་བ། བྱས་ན་གསལ་བྱེད་30་ཚང་མ་ཀ་ནས་བྱས་ནས་ཨ་བར་དུ་ཀློག་སྟངས་ཚང་མ་ཁ་ཁ་རེད་ད། བྱས་ཙང་ཁྱད་པར་བཟོ་ལྟ་འདྲ་བོ་ཡོད་ནའི་ཀློག་སྟངས་ཁྱད་པར་མ་འདྲ་བ་ཡོད་པ་འདི་དེ་རིང་ང་ཚོ་སྦྱང་གི་ཡིན་ད། འོ་ཡ། ཡི་གེ་དང་པོ་འདི། ཅ། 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 ཀ་ཁ་ག་ང་ཅ། ཅ། དང་པོ་འདི་ཅ་ཡིན་པ། ཅ་ཆ་ཇ་ཉ་ཅ་དེ་རེད་དོ། ཅ། ཅ། སློབ་ཕྲུག་ཆ་ཚང་ཀློག་ཨ། ཅ། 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 བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡོན་ཏན་ལགས། དེའི་རྗེས་ལ་བསྟན་འཛིན་ཆོས་བཟང་ལགས། ཨ་ནི་ཀུན་དགའ་ལགས། ཆ་ཚང་། ཆ་ཚང་དེ་ཡིན་ད། མའིག་ཨོན་བྱས་ནས་བཞག་ཨ། སྐད་གོ་གི་མི་འདུག་རྒན་ལགས་ཀྱིས། ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡི་གེ་མང་པོ་སྦྱང་ཐུབ་མ་རེད་ད། ཐུང་ཐུང་དེ་བེད་སྤྱོད་ཡག་པོ་བྱས་ནས་བཏང་། ཡག་པོ་བྱས་ཀློག་ཡག་པོ་སྦྱང་། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཡིན་ད། ལོ། ང་ཚོ་བདུན་ཕྲག་གཅིག་བསྡད་ཡོད་རེད་བ། བདུན་ཕྲག་གཅིག་བསྡད་ཡོད་རེད། ཉི་མ་གཉིས་ར་གཉིས་མ་གཏོགས་ཡི་གེ་སྦྱང་ཡ་མི་འདུག་ཨ། དེ་ལ་མཉམ་དུ། མཉམ་དུ་ཡག་པོ་སྦྱང་གི་ཡིན་ད། འོ་ཡ། བསྟན་འཛིན་ཡོན་ཏན་ལགས། མའིག་ཨོན་བྱེད་ཨ། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། ང་སྒུག་བསྡད་ཡོད་ད། བསྟན་འཛིན་ཡོན་ཏན་ལགས། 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 ཨོ། མའིག་ཨོན་བྱེད་ཨ། སློབ་ཕྲུག་ཆ་ཚང་མཉམ་དུ་ཀློག་གི་ཡིན་ད། ཨོ། Very good. ཅ། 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 ཙ། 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 ཨོ། དེ་གཉིས་གཉིས་བྲིས་དུས་སྐབས་ལ་དངོས་གནས་བཟོ་ལྟ་འདྲ་བོ་ཡོད་རེད། འདུག་བྱས་ནས་འདུག་བྲིས་ཡོད་རེད་ད། བཟོ་ལྟ་འདྲ་བོ་འདུག་བྱས་ནས་གཅིག་འདུག་བྲིས་ཤག་གཞན་པ་དེ་ཡང་འདུག་བྲིས་ཤག་གཞན་པ་དེ་ཡང་དེ་འདྲའི་ཅིག་བྲིས་ཤག་ད་དེ་གཉིས་གཉིས་ཅ་དེ་དེ་འདྲའི་རེད་བ། ཅ། ཅ། དེ་གཉིས་གཉིས་ཀ་ཅ་རེད་དོ། ཡིན་ནའི། གཅིག་ལ་འདི་འདྲས་འདུག་འདི་སྦྱར་ན་ག་རེ་ཆགས་སོང་། ཙ། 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 འདི་ག་རེ་ཆགས་སོང་། ཅ། ཙ། ཅ། ཡི་གེ་འདི་ཅ། ཡི་གེ་འདི་ཙ། ཙ། ཙ། འདི་གཉིས་གཉིས་བཟོ་ལྟ་འདྲ་བོ་འདུག་ཨ། ཡིན་ནའི་ཀློག་སྟངས་ཁ་ཁ་རེད་ད། ཨ་ཡ། ཡིན་ད། ཡང་བསྐྱར་ཡིན་ད། ཅ། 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 ཙ། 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 དཔེ་ཡག་པོ། ཡོན་ཏན་ཧ་ཡིམ་ཀློག་གི་ཡོད་པས། ཅ། ད་ཡོན་ཏན་སློབ་ཕྲུག་རེ་རེ་བྱས་ནས་ཀློག་གི་ཡིན་ད། ཡོན་ཏན་ཧ་ཡིམ་ཡིན་ད། ཅ། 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 ཙ། ཙ། ཡག་པོ། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས། ཁ་ལག་གཅིག་ཟ་གི་འདུག་འདི་མར་བཏོན་ཨ། ཡི་གེ་ཀློག་དུས་ག་ལ་ཡག་པོ་ཐོན་གི་མ་རེད། ཨོ་ཡ། འདི་མར་བཏོན། ཡིན་ད། བསྟན་འཛིན་ཡིད་འོང་ལགས། ཅ། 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 དཔེ་ཡག་པོ། ཙ། ཙ། བསྟན་འཛིན་ཡིད་འོང་ལགས། ཙ། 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 ཨོ། ཡི་གེ་ལ་ལྟ་ཨ། ཡི་གེ་ལ་མ་ལྟ་ན་ང་ཚོ་ཤེས་ཀྱི་མ་རེད་ད། ཡི་གེ་འདི་ངོ་ཤེས་ཀྱི་མ་རེད་ད། ཨ་ནི་སློབ་ཕྲུག་འགའ་ཤས་འདི་འདྲ་བྱེད་ཀྱི་འདུག་ཨ། ཡི་གེ་ང་ཚོ་ཀློག་བསྡད་དུས་སྐབས་ལ་ཡང་སློབ་ཕྲུག་འགའ་ཤས་ཀྱིས་བྲིས་བསྡད་ཀྱི་འདུག་ཨ། བྲིས་བསྡད་ན་སློབ་ཕྲུག་ཚང་མ་ཀློག་བསྡད་དུས་ཡང་སློབ་ཕྲུག་གཅིག་བྲིས་བསྡད་ན་ག་རེ་བྱེད་ཀྱི་རེད། ཀློག་སྟངས་ཤེས་ཀྱི་མ་རེད་ད། ང་ཚོ་ཀློག་བསྡད་དུས་ཚང་མ་ཀློག་དུས་མཉམ་དུ་ཀློག་ཨ། ཡིན་ད། ཀུན་དགའ་ཡིན་ད། ཅ། ཅ། ད་ལྟ་ང་ཚོ་ཀློག་སྟངས་སྦྱང་གི་ཡོད་བ། དེའི་རྗེས་ཀྱི་ཡི་གེ་དེ་ཙ། ཙ། དཔེ་ཡག་པོ། ཀུན་དགའ་ལགས་དཔེ་ཡག་པོ། དེ་རིང་དཔེ་ཡག་པོ་ཀློག་སོང་། ཨོ། དེའི་རྗེས་ལ་བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། མགྱོགས་པོ། ཡ། བསྟན་འཛིན་དར་རྒྱས་ཡིན་ད། བསྟན་འཛིན་དར་རྒྱས་ལགས་ཡིན་ད། ཅ། ཅ། ཙ། བསྟན་འཛིན་བསོད་བདེ་ལགས། ཅ། ཅ། དཔེ་ཡག་པོ། ཙ། ཙ། Very good. བསྟན་འཛིན་བསོད་བདེ་ལགས་སྒྲ་གདངས་དཔེ་ཡག་པོ་འདུག་སའུན་ཌི་དཔེ་ཡག་པོ་ཀློག་སོང་། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཆོས་བཟང་ལགས་ཡིན་ད། ཅ། ཅ། བསྟན་འཛིན་ཆོས་བཟང་ལགས། ཅ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཆོས་བཟང་ལགས། ཙ། ཙ། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་ཡག་པོ། བདེ་པོ་ཡིན་པས། བདེ་པོ་ཡིན་པས། བསྟན་འཛིན་ཆོས་སྐྱོན་ལགས་བདེ་པོ་ཡིན་པས། བདེ་པོ་ཡིན། དཔེ་ཡག་པོ་ཡིན་ད། བསྟན་འཛིན་ཆོས་སྐྱོན་རྒན་ལགས་ཆེད་ལས་ཀློག་ཨ། ཅ། ཅ། ཙ། ཙ། དེ་གཉིས་གཉིས་ཡི་གེ་དེ་གཉིས་བཟོ་ལྟ་འདྲ་བོ་འདུག་ཨ། བསྟན་འཛིན་ཆོས་སྐྱོན་ལགས་དེ་གཉིས་གཉིས་འདྲ་བོ་འདུག་ཨ། འདྲ་བོ་འདུག་ཨ། ཡི་གེ་དེ་གཉིས་གཉིས་བཟོ་ལྟ་འདྲ་བོ་འདུག་ཡིན་ནའི་ཀློག་དུས་སྐབས་ལ་ཀློག་སྟངས་ག་རེ་རེད། འདྲ་གི་མ་རེད། ཁྱད་པར་ཡོད་རེད། མ་འདྲ་བ་ཡོད་རེད། ཀློག་སྟངས་མ་འདྲ་བ་ཀློག་དགོས་རེད། གཅིག་དེ་ག་རེ་རེད། ཅ་ལབ་ནས་ཀློག་དགོས་རེད། གཅིག་དེ་ཙ། ཙ་ལབ་ནས་ཀློག་དགོས་རེད། ཨོ་ཡ། དཔེ་ཡག་པོ། ད་རྗེས་དེ་རྗེས་ལ་བསྟན་འཛིན་ཡོན་ཏན་ལགས། མགྱོགས་པོ། བསྟན་འཛིན་ཡོན་ཏན་ལགས། ང་ཀེམ་ར་ཨོཕ་བྱས། མའིག་ཨོཕ་བྱས། ཨེ་འདྲ་བྱས་ན་ཨ་ནི་ང་འཛིན་གྲྭ་ལ་དོ་སྣང་བྱེད་ཀྱི་མེད་པ་ལྟ་གི་ཡིན་ད། བརྩི་གི་ཡིན་ད། ཨོ་ཡ། ཡིན་ད། བསྟན་འཛིན་ཡོན་ཏན་ལགས། ཅ། ཅ། ཨོ་དཔེ་ཡག་པོ། ཅ། ཙ། ཙ། དཔེ་ཡག་པོ། ད་ང་ཚོ་ཡི་གེ་གཉིས་པ་དེ་འགྲོ་གི་ཡིན་ད། ཡང་དེ་གཉིས་གཉིས་ཡི་གེ་འདྲ་བོ་འདུག་ཨ། ཡི་གེ་དེ་གཉིས་གཉིས་འདྲ་བོ་འདུག་ཨ། ཡི་གེ་དེ་ཚོ་ཚང་མ་ག་བ་ལ་ཡོད་རེད། གསལ་བྱེད་30་ནང་ལོགས་ཀྱི་ཡི་གེ་དེ་གས་རེད་བ། ཁོ་གཉིས་གཉིས་འདྲ་བོ་འདུག་དེ་གཉིས་གཉིས་འདྲ་བོ་འདུག་དེ་གཉིས་འདྲ་བོ་ཡོད་ནའི་ཀློག་སྟངས་ཁ་ཁ་རེད་ཤག་གཅིག་ཅ་རེད་ཤག་གཅིག་ཙ་རེད་ཤག་ད་དེ་ནས་ཡིན་ད། དེ་ཡིན་ད། ཆ། དཔེ་ཡག་པོ། བསྟན་འཛིན་ཡོན་ཏན་ལགས། ཆ། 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 ཆ་གཅིག་ཆ་གཅིག་ང་ཚོ་ཁ་སང་སྔོན་ལ་ཧང་གོ་ཆ་གཅིག་ལབ་ཡིན་པ། ཧང་གོ་འདྲ་བོ་འདྲ་བོ། སེམ། ཆ་གཅིག་ཨོ་འདི་ཀློག་སྟངས་གཅིག་པ་རེད་བ། ཆ། ཡིན་ད། ཚང་མ་མཉམ་དུ་ཀློག་ཨ། ཆ། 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 དེའི་རྗེས་ལ། ཙ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཚ། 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 བསྟན་འཛིན་བསོད་བདེ་ལགས། སྐད་ཆེན་པོ་རྒྱབ་ནས་གཅིག་ཀློག་དང་། ཡི་གེ་འདི་ག་རེ་རེད། ཚ། ཚ། ཨོ། བསྟན་འཛིན་དར་རྒྱས་ལགས། ཡི་གེ་འདི་ག་རེ་རེད། ཚ། ཚ། ཨོ། ཀུན་དགའ་ལགས། ཚ། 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 ང་ཚོ་ཁ་ལག་ལ་ཚྭ་མི་འདུག་ཨ་མ་ལགས། ཨ་མ་ལགས། དེ་རིང་ཐུག་པ་ལ་ཚྭ་ཉུང་ཉུང་འདུག་ཚྭ་མང་པོ་མི་འདུག་ཡང་སློབ་ཕྲུག་ཁ་ཤས་ཕྲུ་གུ་ཁ་ཤས། ཨ་མ་ལགས། དེ་རིང་ཚལ་ནང་ལ་ནི་ཚྭ་མང་པོ་བླུགས་ཤག་ང་ཚྭ་མང་པོ་དགའ་བོ་མེད། ང་ཚྭ་ཉུང་ཉུང་དགོས། རེད་པས། དེའི་ཀློག་སྟངས་དེ་ཚ། ཚ། ཁ་ལག་ལ་ཚྭ་མེད་ན་བྲོ་བ་ཡོད་མ་རེད་བ། ཞིམ་པོ་མི་འདུག་ཚྭ་མི་འདུག་རེད་བ། ཚྭ་མང་པོ་ཟ་ན་ཡང་གཟུགས་པོ་ལ་གནོད་ཀྱི་རེད་བ། ང་ཚོ་གཟུགས་པོ་ལ་ན་ཚ་བཟོ་གི་རེད་བ། ཨོ་ཡ། རེད། ཆ། ཆ། ཙི་ཡོན་ཏན་ལགས། ཆ། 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 ཚ། ཚ། ཨོ་ཡ། ཚ། བསྟན་འཛིན་ཆོས་བཟང་ལགས། ཆ། ཆ། ཚ། ཚ། དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་ལགས། ཆ། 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 ཚ། ཨོ། ཆ་དང་ཚ། ཆ་དང་ཚ། ཚ། ཀློག་སྟངས་ཁ་ཁ་རེད་ད། འོ་ཡ། དེ་རྗེས་ཀྱི་ཡི་གེ་འདི་གཉིས་ཡང་། ཡི་གེ་འདི་གཉིས་བཟོ་ལྟ་འདྲ་བོ་འདུག་བས། ཚ། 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 ཡི་གེ་འདི་གཉིས་ཡང་བཟོ་ལྟ་འདྲ་བོ་འདུག་བ། བཟོ་ལྟ་འདྲ་བོ། ང་ཚོ་བཟོ་ལྟ་འདྲ་བོ་འདྲ་བོ། དཔེ་ཆ་བཞག་ན་ལག་པ་འདི་གཉིས་གཉིས། ལག་པ་འདི་གཉིས་གཉིས་བཟོ་ལྟ་འདྲ་བོ་འདུག་བས། དེ་འདྲ་བོ་འདུག་བ། མཛུབ་གུ་ཚང་མ་འདྲ་བོ། འདྲ་བོ་འདྲ་བོ་འདུག་བ། བྱས་ཙང་ལག་པ་གཅིག་ག་རེ་རེད། གཡས་པ་རེད། གཅིག་གཡོན་མ་རེད། དེ་གཉིས་གཉིས་ལག་པ་ཁ་ཁ་རེད་བ། གཅིག་གཡས་ལ་ཡོད་རེད། གཅིག་གཡོན་ལ་ཡོད་རེད། གཉིས་ཀ་མཉམ་དུ་ཡོད་མ་རེད་བ། དེ་ནང་བཞིན་ཡི་གེ་འདི་གཉིས་ཡང་འདྲ་བོ་ཡོད་རེད་དེ། ཀློག་དུས་སྐབས་ལ་ག་རེ་རེད། ཁ་ཁ་རེད། ཀློག་སྟངས་ཁ་ཁ། སྒྲ་གདངས་ཁ་ཁ། སའུན་ཌི། ཁ་ནས་མར་ཀློག་དུས་སྐབས་ལ་སའུན་ཌི་འདི་ག་རེ་རེད། ཁ་ཁ་རེད། ཡི་གེ་དང་པོ་དེ་ག་རེ་རེད། ཇ། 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 ཅ་ཁ་ཇ་ང་། ཅ་ཆ་ཇ་ཉ། ཇ་དེ་རེད་བ། ཇ། ཡི་གེ་ཇ་དེ་སླེབས་སོང་བ། ཇ་ཉ། ཇ། དཔེ་ཡག་པོ། ཇ། ང་ཚོ་ཞོགས་པ་བྲེག་ཕ་སི་ཇ། ཇ་བཏུང་གི་ཡོད་བ། བྲེག་ཕ་སི་ལ་ཞོགས་ཇ། ཞོགས་ཇ། ཡིན་ད། ཇ། ཇ། དེའི་རྗེས་ལ་ཙ་ཚ་ཛ། ཛ། ཛ། ཚུར་ཆ་ཚང་ཀློག་ཨ། རྒན་ལགས་ཀྱིས་འཛིན་གྲྭ་དེང་གི་ད་གིན་སྔོན་ལ་འཛིན་གྲྭ་གཞན་པ་སློབ་ཕྲུག་གཞན་པ་འཛིན་གྲྭ་ཚོགས་ཡོད་རེད། སློབ་ཕྲུག་དཔེ་ཡག་པོ་ཀློག་གི་འདུག་སློབ་ཕྲུག་ཆ་ཚང་དཔེ་ཡག་པོ་ཀློག་གི་འདུག་རྒན་ལགས་ཀྱིས་ད་གིན་སྔོན་ལ་ཁོང་ཚོར་ལབ་ཡིན། ང་ཚོ་སྔོན་འགྲོ་འཛིན་གྲྭ་རྒན་ལགས་ལ་འཛིན་གྲྭ་གཉིས་ཡོད་རེད་བ། འཛིན་གྲྭ་གཉིས་ཡོད་དུས་སུ་འཛིན་གྲྭ་གཉིས་ཀ་དཔེ་ཡག་པོ་དོ་སྣང་བྱེད་ཀྱི་ཡོད། སློབ་ཕྲུག་ཆ་ཚང་ཡག་པོ་ཡོད། ཆ་ཚང་གིས་ཡག་པོ་དཔེ་ཀློག་གི་རེད། དེ་ལ་དོ་སྣང་བྱེད་ཨ། ཧ། ཇ། ཇ། ཧ། ཛ། ཛ། ཀློག་ཨ། ཀློག་ཨ། མང་པོ་མེད། ང་ཚོ་མང་པོ་མེད། ཨོ་ཡ། ཇ་དང་ཛ། དེའི་རྗེས་ལ་ཡི་གེ་འདི་སུས་ཀློག་གས། འདི་སུས་ཀློག་ཤེས་ས་རེད། འདི་ག་རེ་རེད་དོ། ཞ། ཞ། དཔེ་ཡག་པོ་ཞ། ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ། ཞ། ཞྭ་མོ་ཞྭ། མགོ་ལ་ཞྭ་མོ་གོན། ཞྭ་མོ་ཞྭ། དེའི་རྗེས་ལ། ཙ་ཚ་ཛ་ཝ་ཞ་ས་ཡ་ར་ལ་ཤ། འདི་ག་རེ་རེད། ཤ། ཤ། དཔེ་ཡག་པོ། ར་ལ་ཤ། ཞ་ཤ། ཞ་ཤ། ཀློག་སྟངས་ཡིན་ད། སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ཨ། ཞ། ཞ། ཞ་ཤ་ཞ་ད། ཤ། སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ཟེར་ན་ཀློག་གི་མི་འདུག་ད་ང་སློབ་ཕྲུག་རེ་རེ་བྱས་ནས་ཀློག་གི་ཡིན། ཀློག་བཅུག་གི་ཡིན་ད། ཡིན་ད། ཡོན་ཏན་ཧ་ཡིམ་ལགས་ཡིན་ད། ཞ། ཞ། ཤ། ཤ། བསྟན་འཛིན་ཡིད་འོང་ལགས། ཞ། ཤ། ཤ། ཡི་གེ་ལ་ལྟ་ཨ། བསྟན་འཛིན་ཀུན་དགའ་ལགས། ས་བསྟན་འཛིན་ཡོད་མ་རེད། ཀུན་དགའ་ལགས། ཞ། ཤ། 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 དཔེ་ཡག་པོ། ཤ། ནས་བསྟན་འཛིན་ཡོན་ཏན་ལགས། ཡི་གེ་ལ་གཟིགས་ཨ། ཞ། ཤ། སྐད་བཀག་འདུག་ཨ། སྐད་བཀག་ཟེར་ལབ་ཡིན་པ། སྐད་བཀག་ན་ཨ་ནི་དུས་ཚོད་འཕྲོ་བརླག་བྱས། ཁྱེད་རང་སྐད་བཀག་ཡང་སྐད་གློད་སྐད་བཀག་འདི་བྱས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཨ། འོ་ཡ། བསྟན་འཛིན་འདི་ཡིན་ད། བསྟན་འཛིན་ཆོས་བཟང་ལགས་ཡིན་ད། ཞ། ཞ། ཤ། ཤ། དེ་གཉིས་གཉིས་ཀློག་སྟངས་མ་འདྲ་བ། ཀློག་སྟངས་ལ་ཁྱད་པར་ཡོད་རེད་བ། བསྟན་འཛིན་བསོད་བདེ་ལགས་ཡིན་ད། ཞ། ཤ། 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 དཔེ་ཡག་པོ། བསྟན་འཛིན་ཡིད་འོང་ལགས་ཡག་པོ་བྱས་ནས་ཞུ་ཨ། ཡག་པོ་བྱས་ནས་ཞུ་ཨ། རྐུབ་བཀྱག་ལ་ཡག་པོ་བྱས་ནས་ཞུ་ཨ། བསྟན་འཛིན་དར་རྒྱས་ལགས། ཞ། ཡ། ཤ། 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 ཡག་པོ། དེའི་རྗེས་ལ་བསྟན་འཛིན་ཆོས་སྐྱིད་ལགས་ཡིན་ད། བསྟན་འཛིན་ཆོས་སྐྱིད་ལགས། ཞ། བསྟན་འཛིན་ཆོས་སྐྱིད་ལགས། ཞ། བསྟན་འཛིན་ཆོས་སྐྱིད་ལགས་རྒན་ལགས་སྐད་གོ་གི་འདུག་གས། ཤ། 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 དཔེ་ཡག་པོ། འོ་ཡ། ད་སློབ་ཕྲུག་སུས་ཀློག་གས། ཅ་ཅ་ནས་བྱས་ནས་ཤ་བར་དུ་ཡི་གེ་གཉིས་གཉིས་ཀློག་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཀློག་སྟངས་ག་འདྲས་སེ་ཀློག་གི་ཡོད་མེད་རེ་རེ་བྱས་ནས་ཆ་ཚང་ཅིག་ཀློག་མྱོང་ཡོད་པས། སུས་ཀློག་གས། ཕྱག་བརྐྱངས་དང་། ཡིན་ད། བསྟན་འཛིན་བསོད་བདེ་ལགས་ཡིན་པས། བསྟན་འཛིན་བསོད་བདེ་ལགས། རྒན་ལགས་ཀྱིས་མཛུབ་གུ་བཙུགས་ཀྱི་ཡིན་ད། ཀློག་ཡ་ཡིན་ད། བསྟན་འཛིན་བསོད་བདེ་ལགས། འདི་ག་འདྲས་སེ་ཀློག་རེད། ཅ། ཅ། དཔེ་ཡག་པོ། དེ་ནས་འདི། ཙ། ཙ། དཔེ་ཡག་པོ། ཆ། Very good. དཔེ་ཡག་པོ། དེ་ནས་འདི། ཚ། དེ་ནས་འདི། ཇ། ཇ། དེ་ནས་འདི། ཟ། དཔེ་ཡག་པོ། ད་སློབ་ཕྲུག་ཆ་ཚང་དེ་གཟིགས་ཨ། སློབ་ཕྲུག་གཞན་པ་བསྟན་འཛིན་བསོད་བདེ་ལགས་ཀློག་དུས་སྐབས་ལ་ག་འདྲས་ཀློག་གི་འདུག་གཟིགས་དགོས་རེད་བ། ལྟ་དགོས་རེད་བ། ཨོ་ཡ་ལྟ་ཨ། ནི་རྗེས་ལ་སོ་སོའི་ཡི་གེ་ངོ་ཤེས་ཀྱི་རེད། བསྟན་འཛིན་འདི་ཡིན་ད་བསོད་བདེ་ལགས། དེ་ནས་འདི། ཞ། ཞ། རེད་པས། བསྟན་འཛིན་བསོད་བདེ་ལགས། ཡི་གེ་འདི་ག་རེ་རེད། ཞ། དེ་ནས་འདི། ཤ། ཤ། ར་ལ་ཤ་ས། ང་ཚོ་ཁ་སང་གསལ་བྱེད་30་སྦྱངས་ཡིན་པ། ར་ལ་ཤ་ས། ཨོ་ཡ། དཔེ་ཡག་པོ། ཡག་པོ་དཔེ་ལོ། སློབ་ཕྲུག་ཆ་ཚང་ཕྱག་ཞིག་བཏབ། བསྟན་འཛིན་བསོད་བདེ་ལགས་ཕྱག་ཞིག་བཏབ། དཔེ་ཡག་པོ། ཡིན་ད། ཕྱག་བཏབ་མཁན་མི་འདུག་ཕྱག་བཏབ་མཁན་ཡོད་རེད་པས། བསྟན་འཛིན་བསོད་བདེ་ལགས་ཀྱིས་གང་ནས་ཕྱིན་ནས་འོག་བར་དུ་ཆ་ཚང་དཔེ་ཡག་པོ་ཀློག་དེའི་རྗེས་ལ་ཨོ་ཡ་ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས་དཔེ་ཡག་པོ་ཀློག་གི་རེད། ཀུན་དགའ་ལགས་ཡག་པོ་ཀློག་གི་རེད། ཡིན་ད། ཀུན་དགའ་ལགས་ཡིན་ད། གལ་སྲིད་ཀློག་མ་ཤེས་ན་རྒན་ལགས་ཀྱིས་མཉམ་དུ་ཀློག་རོགས་བྱེད་པ་ལོ། ཨོ་ཡ་ཀུན་དགའ་ཡིན་ད། དེ། ཅ། ཅ། དཔེ་ཡག་པོ། དེ། ཚ། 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 དཔེ་ཡག་པོ། དེ་ནས་དེ། ཆ། ཆ། ཨོ། དཔེ་ཡག་པོ། དེ་ནས་དེ། Squeeze out the bread. དེ་ནས་དེ། Squeeze. ཅ། ཅ། ཨོ། No. That's pen. A pen. ཛ། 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 ཀུན་དགའ་ལགས་རྒན་ལགས་རྗེས་ལ་ཀློག་ཨ། ཛ། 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 དཔེ་ཡག་པོ། One, two, three, four, five, six, seven, eight, nine. ཤ། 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 དཔེ་ཡག་པོ། དེ་ནས་འདི། ཀ། Very good. དཔེ་ཡག་པོ། ཀུན་དགའ་ལགས། Very good. ཡིན་ད། ད་དེ་ནས་ཆོས་བཟང་ལགས་ཡིན་ད། ཆོས་བཟང་ལགས། ཆོས་བཟང་ལགས་ཡི་གེ་འདི། ཀ་ར། ཀ་ར། ཡ། དཔེ་ཡག་པོ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། ཆོས་བཟང་ལགས་ཡི་གེ་འདི། ད་ཧ། ཇ། ཇ་ཞབས་ཀྱུ་ཇུ། ཕ། བསྟན་འཛིན་ཆོས་སྐྱོང་ལགས། བསྟན་འཛིན་ཆོས་སྐྱོང་ལགས། དེ་དོ་སྣང་བྱེད་ཨ། ད་ལྟ་བསྟན་འཛིན་ཆོས་བཟང་ལགས་ཀློག་ཡག་གི་བང་རིམ་སླེབས་བསྡད་ཡོད་རེད། སློབ་ཕྲུག་གཞན་པ་ཚང་མ་ཁ་ཁ་ཉན་བྱས་ཡི་གེ་ག་བ་ལ་བཙུགས་བཙུགས་འདུག་རྒན་ལགས་ཀྱིས་ཡི་གེ་ག་བ་བཙུགས་བཙུགས་འདུག་བསྟན་འཛིན་ཆོས་བཟང་གིས་ག་འདྲས་ཀློག་གི་འདུག་ལྟ་ཨ། ཡིན་ད། བསྟན་འཛིན་ཆོས་བཟང་ལགས་འདི་ཅ་བྱས། དེ་ནས་འདི། ཙ། དཔེ་ཡག་པོ། སྐད་ཤུགས་ཆེ་ཙམ་ཡིན་ད། དེ་ནས་འདི། ཐ། ཐ། བསྟན་འཛིན་ཆོས་བཟང་ལགས། རྒན་ལགས་ཀྱིས་ལན་ཟློས་བྱེད་ཨ། ཆ། ཁ་སང་ང་ཚོ་གསལ་བྱེད་30་སྦྱངས་ཡིན་པ། ད་དེ་ནས་འདི། ཚ། ཚ། དཔེ་ཡག་པོ། དེ་ནས་འདི། ཚ། འོ་དེ་ནས་འདི། ཛ། ཛ། ཡག་པོ། དེ་ནས་འདི། ཞ། དེ་ནས་འདི། ཤ། ཨ་ཡ། ད་འདི་གཅིག་ཡིན་ད། རྒན་ལགས་ཀྱིས་ཏོག་ཙམ་ལྟ་དུས་སྐབས་ལ་ང་ཚོ་དེ་འདྲ་བྱས་རེད་ཤག་འདུག་བྱས། ཡི་གེ་གཅིག་བྲིས་ཡ་རེད་ཤག་སློབ་ཕྲུག་ཆ་ཚང་ཡིན་ད། འདི་ག་རེ་རེད། ཀ། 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 ཨ་ཡ། སློབ་ཕྲུག་ཆ་ཚང་ཡིན་ད། སློབ་ཕྲུག་ཆ་ཚང་། ད་ལྟ་སློབ་ཕྲུག་ཁ་ཤས་ཀྱིས་ཀ་ཁ་ག་ང་ད་དུང་འདི་དྲན་པ་བརྗེད་ཤག་སློབ་ཕྲུག་ཁ་ཤས་ཀྱིས་ཀ་ཁ་ག་ང་ཡག་པོ་ངོ་ཤེས་ཀྱི་མི་འདུག་ད་ལྟ་ཁ་སང་ང་ཚོ་སྦྱངས་ཚར་ཡིན་པ། སྦྱང་གིན་སྦྱང་གིན་ང་ཚོ་དྲན་པ་བརྗེད་བཏང་ན་འགྲིག་མ་རེད་བ། ཨོ་ཡ། དེ་ཡི་གེ་དེ་ག་རེ་རེད། ཀ། བསྟན་འཛིན་ཡིད་འོང་ལགས། དེ་སི་ཨ། དེ་ཀ་བྱས། དེ་ནས་དེ། ཁ། ཁ་བྱས། ཨོ་དཔེ་ཡག་པོ། ད་ཤེས་པ་བྱས། ཀ་ཁ་ག་ང་ང་ཚོ་སྦྱང་དགོས་རེད་ད། ཡག་པོ་བྱས་ནས་སྦྱང་ཨ། ཁ་སང་སྔོན་ལ་མ་ཤེས་པ་ཡིན་ན་དྲན་པ་བརྗེད་ཡོད་ན་ཡང་བསྐྱར་འགོ་ནས་སྦྱང་ཡ་ཡིན་ད། དེ་ནས་ཡི་གེ་དེ། ག། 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 དཔེ་ཡག་པོ། ག། དེ་ནས་ཡི་གེ་དེ། ང་། ང་། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ཡི་གེ་དེ། ཅ། ཅ། དཔེ་ཡག་པོ། དེ་ནས་ཡི་གེ་དེ། ཆ། ཆ། ད་སློབ་ཕྲུག་ཆ་ཚང་དེ་དོ་སྣང་བྱེད་ཨ། ཆ། ཅ་གཅིག་ལ་ཆ། ཅ་ཆ། སློབ་ཕྲུག་རེ་ཆ་ཚང་སྦྱང་གི་སྦྱང་གི་མ་ཤེས་མཁན་དེ་ཚོ་སྦྱང་ཨ། ཅ་ཆ། འོ་ཡ། དེ་རྗེས་ལ་ཡི་གེ་དེ་ག་རེ་རེད། ཇ། ཇ། དཔེ་ཡག་པོ། དེ་རྗེས་ཡི་གེ་དེ་ག་རེ་རེད། ཉ། ཉ། དཔེ་ཡག་པོ། ཅ་ཆ་ཇ་ཉ། དེ་རྗེས་ཀྱི་ཡི་གེ་དེ་ག་རེ་རེད། ཏ། ཏ། དཔེ་ཡག་པོ། བསྟན་འཛིན་ཡིད་འོང་ལགས། ཡི་གེ་ངོ་ཤེས་པ་བྱས་ནས་ཀློག་ཨ། མཉམ་དུ་ཀློག་ཨ། ཏ་རྗེས་ལ་ཡི་གེ་དེ་ག་རེ་རེད། ཐ། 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 བསྟན་འཛིན་ཡིད་འོང་ལགས་བྱས། བསྟན་འཛིན་ཆོས་བཟང་ལགས་བྱས། ཨ་ནི་དེའི་རྗེས་ལ། ད་ན་ཅ། ཨོ། བསྟན་འཛིན་ཡིད་འོང་ལགས་དང་བསྟན་འཛིན་ཆོས་བཟང་ལགས་དོ་སྣང་བྱེད་དགོས་འདུག་ད། དོ་སྣང་བྱེད་ཨ། ཏ་ཐ། ཨོ་ཡ། དེའི་རྗེས་ཡི་གེ་དེ་ག་རེ་རེད། ད། ད། དཔེ་ཡག་པོ། ཏ་ཐ་ད། དེའི་རྗེས་ལ་ཡི་གེ་ག་རེ་རེད། དེ་ག་རེ་རེད། ན། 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 Very good. དཔེ་ཡག་པོ། ན། ཏ་ཐ་ད་ན། དེའི་རྗེས་ལ་ཡི་གེ་འདི། པ། པ། དཔེ་ཡག་པོ། པ་རྗེས་ལ་ཡི་གེ་ག་རེ་རེད། ཕ། པ། ཕ། ཨོ། དཔེ་ཡག་པོ། ཕ་རྗེས་ལ་ཡི་གེ་ག་རེ་རེད། བ། བ། བ་རྗེས་ལ་ཡི་གེ་ག་རེ་སླེབས་རེད། མ། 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 དཔེ་ཡག་པོ། པ་ཕ་བ་མ། དེའི་རྗེས་ལ་ད་ཐེངས་ཀྱི་ང་ཚོ་སྔོན་ལ་སྦྱངས་ཡིན་པ། ཙ་སྦྱངས་ཡིན་པ། ཙ། ཙ་ལ་ག་རེ་འདུག་ཙ་ལ་ཙ་ལ་ཡོད་རེད་བ། ཙ། ཨོ་ཙ། དེའི་རྗེས་ལ་ཡི་གེ་དེ་ག་རེ་རེད། ཚ། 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 ཨོ་ཚ་ཚ། དེའི་རྗེས་ལ་ཡི་གེ་དེ་ག་རེ་རེད། ཛ། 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 ཚ་ཚ་ཛ་ཝ། དེའི་རྗེས་ཛ་ཝ། ཝ་ཝ་ཝ། ཝ་དེ་ཝ་དེ་འདུག་བྱས་འདུག་བྱས། འདུག་སླེབས་རེད་བ། ཙ་ཚ་ཛ་ཝ། དེའི་རྗེས་ལ་ཙ་ཚ་ཛ་ཝ། ཡི་གེ་དེ་ག་རེ་རེད། ཞ། ཞ། དཔེ་ཡག་པོ། ཞ། ཞ། དེའི་རྗེས་ལ་ཡི་གེ་དེ་ག་རེ་རེད། ཟ། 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 དེའི་རྗེས་ལ། ཧ། ཧ། དཔེ་ཡག་པོ། དེའི་རྗེས་ལ་ཡི་གེ་དེ་ག་རེ་རེད། ཡ། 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 Very good. ཡ། ཡ་ཡིན་ན། ད་ཡི་གེ་ཞ་ཟ་འ་ཡ་རེད་བ། ད་ཡི་གེ་འདི་ག་རེ་རེད་དོ། ར། ར། དཔེ་ཡག་པོ། ར། ར། དེའི་རྗེས་ལ་ཡི་གེ་འདི། ལ། ལ། དཔེ་ཡག་པོ། ར་ལ། ར་ལ་རྗེས་ལ་ཡི་གེ་ག་རེ་སླེབས་རེད། ཤ། ཤ། ར་ལ་ཤ། ཤ་རྗེས་ལ་ཡི་གེ་ག་རེ་སླེབས་རེད། ས། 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 དཔེ་ཡག་པོ། ར་ལ་ཤ་ས། དེའི་རྗེས་ལ་ཡི་གེ་གཉིས་ལྷག་ཡོད་རེད་བ། གཉིས་ལྷག་ཡོད་རེད་བ། ག་རེ་ག་རེ་རེད། ཧ། ཧ། གཞན་པ་གཅིག་འདི། ཨ། ཨ། ཨ་མ། ཨ་མ། ཨ། ཨ། སློབ་ཕྲུག་འགའ་ཤས་ཀྱིས་གསལ་བྱེད་30་ཀ་ཁ་ག་ང་ཡང་བསྐྱར་འགོ་ནས་སྦྱང་དགོས་འདུག་ད། རྒན་ལགས་ཀྱིས་དེ་རིང་ཁ་ཐུག་འཛིན་གྲྭ་ནང་ལོགས་ལ་ཀ་ཁ་ག་ང་ཁ་ཐུག་ཡང་བསྐྱར་འགོ་ནས་བསྐྱར་སྦྱོང་ཅིག་བྱེད། ཡིན་ནའི་ང་ཚོ་ཡང་བསྐྱར་འགོ་ནས་སྦྱང་ཡ་ལ་གལ་ཆེ་གི་མ་རེད། དུས་ཚོད་སྟོང་པ་རག་དུས་སྐབས་ལ་སོ་སོ་སོ་ཀ་ཁ་ག་ང་ཡང་བསྐྱར་འགོ་ནས་སྦྱང་ཨ། ད་བྲིས་དེབ་གྲ་སྒྲིག་ཡོད་པས། ཁྱེད་ཚང་བྲིས་དེབ་གྲ་སྒྲིག་ཡོད་པས། རྟགས་ཅིག་རྒྱག་དགོས། འདི་མར་བྲིས་ཨ། བྲིས་དེབ་ནང་བྲིས་ཨ། དེ་ནས་འདིའི་བར་དུ་བྲིས་དེབ་ནང་ལ་བྲིས་ཨ། ཏོ། བྲིས་ཡ་ཡིན་ད། ཅ། ཙ། ཀློག་གིན་ཀློག་གིན་བྲིས་ཨ། ཡིན་ད། བྲིས་ཡ་ཡིན་ད། ད་བྲིས་ཡ་ཡིན་ད། བསྟན་འཛིན་ཡིད་འོང་ལགས་བྲིས་ཡ་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས་བྲིས་ཡ་ཡིན་ད། ཅ། ཙ། ད་ཀློག་གིན་ཀློག་གིན་ཀློག་གིན་བྲིས་ཨ། ཅ། ཙ། ཆ། ཚ། ཇ། ཛ། ཇ། ཛ། ཞ། ཤ། ཞ། ཤ། ཤ་ལབ་དུས་ཤ་དེ་སྐད་ཤུགས་ཆེ་སུ་ཕྱིན་ནས། སྒྲ་གདངས་ཆེ་དེ་རེད་བ། ཁ་སི་ཤ། ཞ། ཤ། ཇ། ཛ། ཆ། ཚ། ཅ། ཙ། ཅ་དང་ཙ་གཉིས་སྒྲ་གདངས་ཆེ་དེ་ཡིན་པ། ཆེ་ནང་ལོགས་སླེབས་ཀྱི་རེད་ད། ཁ་སང་ང་ཚོ་ཡི་གེ་ཚོན་ཁྲ་བཏང་ནས་སྦྱངས་ཡིན་པ། ཅ་དང་ཙ་དེ་ཚོ་ནི་སྐད་ཤུགས་ཆེ་དེ་བྱས། ཅ། ཙ། ཆ། ཚ། ཀློག་གིན་ཀློག་གིན་བྲིས་ཨ། བྲིས་དུས་ཀློག་གིན་ཀློག་གིན་བྲིས་ཨ། ཅ། ཙ། ཅ། ཆ། ཀློག་གི་ཀློག་གི་བྲིས་མཁན་མི་འདུག་ད་ད། ཡོད་པས། ཀློག་གི་ཀློག་གི་བྲིས་མཁན་ཡོད་པས། ཀློག་གི་ཀློག་གི་བྲིས་ཨ། སོ་སོ་ག་རེ་བྲིས་ཀྱི་ཡོད་ནའི་འོ་དེ་ཀློག་ཡ་ཡིན་ད་མཉམ་དུ། ཅ། ཙ། ཆ། ཚ། བསྟན་འཛིན་བསོད་བདེ་ལགས་དཔེ་ཡག་པོ། བསྟན་འཛིན་བསོད་བདེ་ལགས་རྒན་ལགས་ཀྱིས་མཛུབ་གུ་མཛུབ་གུ་དེ་ནས་མར་ཡང་བསྐྱར་འགོ་ནས་བྱས་ནས་འོག་བར་དུ་ཆ་ཚང་གཅིག་ཀློག་ཡ་ཡིན་ད། བསྟན་འཛིན་བསོད་བདེ་ལགས་འདི། ཅ། ནས་འདི། ཅ། ཡག་པོ་འདི་འདི། ཆ། ནས་འདི། ནས་འདི། ཇ། དེ་ནས་འདི། ཟ། དེ་ནས་འདི། ཞ། དེའི་སྐབས་སུ་དེ་ཞ་དང་ར་ལ་ཤ། ཙ་ཚ་ཛ་ཝ་ཞ་ཟ། ཙ་ཚ་ཛ་ཝ་རྗེས་ཀྱི་གསལ་བྱེད་30་ནང་ལོགས་ནས་ཡི་གེ་དེ་བསྟན་འཛིན་བསོད་བདེ་ལགས་ཏོག་ཙམ་དྲན་པ་བརྗེད་དེ་ཤག་རེད་པ། ནི་ཡང་བསྐྱར་ཁོ་ནས་ཡང་ཅ་ཆ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་འདུག་སེ་སྦྱང་ཨ། དེ་ག་རེ་རེད། ཞ། དེ་ནས་འདི། ཞ། ར་ལ། ཡ། ར་ལ། ཤ། ཤ་དཔེ་ཡག་པོ། ཀུན་དགའ་ལགས་དཔེ་ཡག་པོ། ཝེ་རི་གུཌ། འགྲིག་ཤག་འགྲིག་ཤག་རྒན་ལགས། ཀུན་དགའ་ལགས་འགྲིག་ཤག་བསྟན་འཛིན་ཆོས་སྐྱོང་ལགས་འགྲིག་ཤག་དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་ཆོས་སྐྱོང་ལགས་འགྲིག་ཤག་ཨོ་ཡ།